ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཚེ་བསམ་པ་ད། དུས་ཡུན་གང་ཙམ་མ་ཤེས་ཡག་གི་ཡུ་ཁུ་རེན་དང་འདི་གཉིས་ཀྱི་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་ཡུ་ཁུ་རེན་གྱི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ད་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཆེས་ཆེ་ཤོས་ཡིན་པའི་དེ་གི་ཁོངས་གཏོགས་ཀྱི་སྣུམ་གི་ལྟེ་གནས་དེ་འདྲ་གསུམ་ཙམ་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་12་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་ཁག་མི་འདྲ་བ་འགའ་ལ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་དང་པོའི་གི་ཚེས་པ་11་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་དེ་སྔོན་ཉི་མ་ཁ་ཤས་གོང་ལ་ཨ་ནི་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་ད་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་བྱས་པ་མ་ཟད་པའི་གི་ཨ་ནི་ཀྱི་ད་ར་ཤི་ཡ་གི་སྐབས་དེ་དུས་དང་རྡུལ་ཕྲན་གྱི་མཚོན་ཆ་མགོ་ཐོག་ཁུར་ཐུབ་ཡག་གི་དེ་འདྲ་གི་འབར་མདེལ་ཞེད་སྣང་ཚ་པོ་དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་རེད། ད་དེ་འབར་མདེལ་གི་དེ་ལ་ཧའི་པར་སོ་ནིག་མི་ཟལ་ལབ་ཡ་དེའི་ཁོངས་གཏོགས་ཡོད་པའི་གི་ཨོ་རི་ཤི་ནིག་ལབ་གི་འདུག་པ། ད་གང་ལྟར་དེ་འདྲ་ཅིག་བརྒྱབ་ནས་ནི་སྐབས་དེ་དུས་ད་མི་མང་པོ་ཤི་རྨས་གཏོང་དང་ནི་ཀྱི་ཡུ་ཁུ་རེན་ནང་ལོགས་གློག་རྡོ་དེ་འདྲ་མེད་པ་བཟོས་ནས་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འཇིགས་སུ་རུང་བའི་གི་འབར་མདེལ་བཀོལ་སྤྱོད་བྱེད་ཀྱི་དེ་འདྲ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་དམག་འཁྲུག་བྱུང་ནས་ལོ་བཞི་པ་དེ་འགྲོ་ནི་རེད་དེ། ཨ་ནི་ར་ཤི་ཡ་གི་ད་རེས་བཀོལ་སྤྱོད་བྱེད་ཀྱི་ཐེངས་མ་གཉིས་པ་དེ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་དེ་རེད། དེ་འདྲའི་གི་ཁྲོད་ནས་ནི་ད་དེ་ལ་དགྲ་ལན་ཟེར་ན་མི་འདུག་ཨ་ནི་ཡུ་ཁུ་རེན་གྱི་ད་ཁོ་རང་ཚོ་གི་དམག་དཔུང་གི་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་ཁག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱལ་ས་དེ་ག་ན་རེད་འདུག་ཟེར་ཙམ་པ་ད་ལྟ་ཁ་སི་པན་མཚོ་ལབ་ཡ་ཅིག་ཡོད་ས་རེད། ཁ་སི་པན་སི་ལབ་ཡ། ད་འདིའི་སྒང་ལ་ཡོད་པའི་གི་ཨ་ནི་ཀྱི་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་ཟེར་གི་རེད་པ། དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་སྣུམ་གྱི་ལྟེ་གནས་ཁག་མི་འདྲ་བ་གསུམ་ཙམ་ལ་བརྒྱབ་ཡོད་པ་དེ་འདྲ་གི་གནས་ཚུལ་འདུག་གསུམ་དེ་ཡིན་ན་གཙོ་བོ་ར་ཤི་ཡ་ནང་ལོགས་ལ་ད་སྣུམ་ཁོ་རང་ཚོ་གི་འདོན་སྤེལ་བྱེད་ས་ཟེར་གི་རེད་པ། ཆེས་ཆེ་ཤོས་ཅིག་ཡིན་པ། ར་ཤི་ཡ་གི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་སྣུམ་འདོན་སྤེལ་བྱེད་ས་གི་ཆེས་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་པ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་མིང་དེ་ལུ་ཁོ་ཨེ་ལབ་གི་འདུག་པ། ད་དེའི་གི་ཁོངས་གཏོགས་ལ་ཡིན་པའི་གི་སྣུམ་གྱི་ཨ་ནི་ལྟེ་གནས་ཁག་མི་འདྲ་བ་གསུམ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་སྣུམ་གྱི་ལྟེ་གནས་ཁག་དེ་ཚོ་གསུམ་དེ་ཨ་ནི་སྣུམ་གྱི་བཟོ་གྲྭ་རེད་ད་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་དེ་ཚོ་ཡིན་ན་དམིགས་བསལ་གྱི་སྣུམ་འདོན་ལེན་བྱེད་ས་དེ་འདྲ་མ་ཡིན་པ་བྱས། ད་སྣུམ་ཐད་ཀར་ས་འོག་ནས་ཡར་འཐེན་དགོས་ཡོད་རེད་པ། ད་ས་འོག་ནས་ཨ་ནི་ཀྱི་ག་རེ་ལབ་དགོས་རེད། ད་གཏེར་ཁ་དེ་འདྲ་གི་འོག་ནས་ཟེར་ན་རེད། ཡང་ན་གཏེར་ཁ་འདོན་རྒྱུ་ཟེར་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་སྣུམ་ཕར་སྐྱེལ་བ་དེ་འཛམ་གླིང་ནང་ལ་ད་གཙོ་བོ་ས་འོག་ནས་འཐེན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་སྣུམ་དེ་ཚོ་ས་འོག་ནས་འཐེན་ས་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཡོད་ལེ་མེད་རེད། Oil drilling rig ལབ་ནས། ད་དེ་འདྲ་ཡོད་ཚར་དུས་ནི་དེ་འདྲའི་གི་སྣུམ་ཡར་འཐེན་ས་གི་ལྟེ་གནས་ཁག་དེ་འདྲ་མི་འདྲ་བ་གསུམ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་རྡོག་རྡོག་བཤད་པ་ཡིན་ན་ད་སྣུམ་གྱི་འབྱུང་ཁུངས་ཀྱི་དམིགས་བསལ་གྱི་ལྟེ་གནས་ཟེར་གི་རེད་པ། གང་ལྟར་དེ་འདྲ་ཆགས་བསྡད་པ་ཅིག་བཤད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་གསུམ་ཡིན་ན་ཨ་ནི་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཅིག་དེ་ཡིན་ན་འདིར་བཞག་ཝོ་ཧྥི་ལན་ནོ་ཝི་སིག་ལབ་ཡ། གཞན་པ་གཅིག་དེ་ཡིན་ན་ཡུ་རི་ཀོ་ཆེ་སི་གིན་ལབ་ཡ་འདི་རེད་ཤག་གཞན་པ་གཅིག་དེ་ཡིན་ན་ཨ་ནི་ཝ་ལེ་རི་གྷི་རེ་ཧྥོ་ལབ་ཡ། ད་འདི་གསུམ་དེ་ཡིན་ན་ར་ཤི་ཡ་གི་ད་སྣུམ་འདོན་སྤེལ་བྱེད་མཁན་གྱི་བཟོ་གྲྭ་ཆེ་ཤོས་ལུ་ཁོ་ཨེ་ལབ་ཡ་འདི་གི་ཁོངས་གཏོགས་ལ་ཡིན་པའི་གི་སྣུམ་ས་འོག་ནས་འཐེན་མཁན་གྱི་ད་ལྟེ་གནས་ཁག་གསུམ་ཧ་ལས་པ་གི་གལ་ཆེན་གསུམ་ཡིན་པ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ད་གསུམ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་བྱས་པའི་གི་བརྙན་ཐུང་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་དཔུང་ཁོ་རང་ཚོ་གི་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལ་ཨ་ནི་ཅིག་གཏོང་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་ན་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་ད་དམིགས་བསལ་གྱི་དྲག་རྒོལ་བྱས་ནས་དེ་གི་གཏོར་སྐྱོན་ག་ཚོད་བཏང་ཡོད་མེད་ཤེས་གི་མི་འདུག་སྟེ། ཡིན་པ་ཡིན་ནའི་བརྙན་ཐུང་དང་དེ་ཚོ་ལ་ལྟ་རྒྱུ་དང་གཅིག་ཨ་ནི་ཅིག་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་ཧ་ལས་པ་གི་ཚབས་ཆེན་དྲག་མོ་ཅིག་བྱས་ཡོད་ཚུལ། ཡིན་པ་ཡིན་ནའི་ད་གཏོར་སྐྱོན་ཅི་འདྲ་ཞིག་བཏང་ཡོད་མེད་ཟེར་གྱི་འདི་ཡིན། ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གིས་ཤེས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་གཏོར་སྐྱོན་ཧ་ལས་པ་གི་ཚབས་ཆེན་བཏང་བ་དེ་ཁོ་རང་ཚོ་གིས་ཤེས་པ་དང་མཉམ་དུ་ཨ་ནི་ད་རེས་ཀྱི་སྣུམ་ད་ས་འོག་ནས་འཐེན་རྒྱུ་གི་འདི་ཚོ་ལྟེ་གནས་འདི་ཚོ་ཡིན་ན་གཙོ་བོ་དེ་ཨ་ནི་ར་ཤི་ཡ་གི་ད་དཔལ་འབྱོར་གྱི་ཡོང་འབབ་ད་ཧ་ལས་པ་གལ་ཆེན་པོ་ཡིན་པ། ཨ་ནི་དེའི་དཔལ་འབྱོར་གལ་ཆེན་པོ་ཧ་ལས་པ་དེ་འདྲ་རེད་ཚར་དུས་ད་དེ་རང་བཞིན་གྱི་ཨ་ནི་ ར་ཤི་ཡ་གི་དམག་དཔུང་ལ་དམིགས་བསལ་གྱི་གཞོགས་འདེགས་བྱེད་མཁན་གྱི་དེ་འདྲ་ཅིག་རེད། གནས་ཚུལ་བསྟན་ནས་ཟེར་གི་རེད་པ། ད་དེ་ཚོ་ལ་ཁོ་རང་ཚོ་གི་ད་རེས་གཏོར་རྒོལ་ཚབས་ཆེན་དྲག་མོ་དེ་འདྲ་གཏོང་ཐུབ་རྒྱུ་གི་ཐོག་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ར་ཤི་ཡ་གི་དམག་གི་ནུས་པ་སྡུག་རུ་གཏོང་རྒྱུ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་རེས་དྲག་མོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན་2026ནས་འགོ་བཙུགས་ཏེ་ད་ཉི་མ་རེ་རེ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དམག་མི་སྟོང་ཕྲག་རེ་རེ་ལྷག་ཙམ་ཅིག་ཨ་ནི་དམག་ས་ལ་ཤི་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ་ཟླ་བ་གོང་མ་ནང་ལོགས་ལ་ར་ཤི་ཡ་གི་དམག་མི་31000ལྷག་ཙམ་ཅིག་གྲོངས་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། ད་དེ་དམག་མི་རྐྱང་རྐྱང་ཅིག་མ་ཡིན་པ་ཡིན་ན་ད་མང་ཆེ་བ་ད་དམག་མི་ཡིན་པ་བཤད་བསྡད་པའི་གི་དེ་འདྲ་བཤད་ཡོང་དུས་དེ་ཚོ་སྐད་ཆ་རང་བཞིན་གྱི་མཐུན་བསྡད་པ། དེ་ཡིན་ཙམ་པ་ཨ་ནི་ཛེ་ལན་སི་ཀིས་བཤད་རྒྱུ་དེ་ད་ལྟ་ཨ་ནི་ར་ཤི་ཡ་ཡིན་ན་ཆི་ཟེར་གི་རོགས་ཅིག་དམག་ས་ནི་ཧ་ལས་པ་གི་ཁོ་རང་ཚོ་ཕམ་ཉེས་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལོ་གསར་པ་འགོ་བཙུགས་ནས་བཟུང་ཨ་ནི་ཅིག་གྲོང་པ་བཞི་ཙམ་ཅིག་ད་ལྟ་ཤར་ཕྱོགས་མདུན་ངོས་ནས་ལེན་ཐུབ་ཡོད་པ་མ་ཟད། ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཅིག་གཏོང་ཚུལ་གྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་དང་འགྲོ་བཞིན་པ་ཞིག་རེད་འདུག་དེ་ཡིན་དུས་གནད་དོན་དེ་དང་འབྲེལ་བའི་ཐོག་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ཡིན། ད་གནས་གསར་པ་ཞིག་རྒྱུག་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།